Good morning, guys. Good morning. ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ད་དེ་རིང་འདི་ཡང་ཝི་ལོག་གཞན་པ་རེད། ཁ་སང་ང་ཚོ་ཚུར་ལོག་སླེབས་སོང་རྡ་རམ་ས་ལ་ནས། རྡ་རམ་ས་ལ་ཚུར་ལོག་སླེབས་དུས་ང་ཌའི་རེག་ཁོ་ར་འབྲས་ལྗོངས་སླེབས་ཤིང་ར། དགོང་དག་འབྲས་ལྗོངས་སླེབས། འབྲས་ལྗོངས་ལ་བསྡད་ཡིན། ད་ཉིན་གུང་ཆགས་ཚར་སོང་ར། ཞོགས་ཀས་བྷི་རེག་ཕ་སི་ཟ་ཚང་མ་ཕྱིན། ད་ཉིན་གུང་ཆགས་ཚར་སོང་། ཨ་ནི་ད་ངའི་བསྡད་ས་འདི་ཁྱོད་རང་ཟ་གོ་བ་རོ། ང་འབྲས་ལྗོངས་སླེབས་ན་ང་ད་ལྟ་ནམ་རྒྱུན་ང་བསྡད་ས་ཅིག་ཡོད། མ་སི་ཊར་བེཌ། དེ་ག་རང་ལ་བསྡད་དེ་ཡོད། དེ་ལ་བསྡད་ཡིན། གནམ་གཤིས་ཡོད། ད་ལྟ་ངས་བ་ཉན་ཁ་ཤས་གྱོན་ལ། ད་ལྟ་དེ་ལ་འབྲས་ལྗོངས་ཀྱི་གནམ་གཤིས་སྐྱིད་པོ་ཞིག་འདུག་ཡོད། ཉིན་གུང་དེ་ཉི་མ་ཡག་པོ་ཤར། ཨ་ནི་སུ་ཝེ་ཊར་དེ་ཚོ་ད་གྱོན་དགོས་མི་འདུག་ཡོད། དེ་ནས་བ་ཉན་གྱོན་བསྡད་ན་འགྲིག་ཤག་ཚ་པོ་དཔེ་ཚ། བེ་ལ་ཡང་ཏིས་གྲང་ཡོད། ང་ཚོ་ཉི་མ་གསུམ་ཅིག་ཇིམ་བྱས་སོང་། ཨ་ནི་གཞས་པའི་ཅང་རག་མ་སོང་། གཞས་ད་མང་ཆེ་ང་ཚོ་ཤིང་ཚར་ད་ཡང་། ཡིན་ཡང་པེག་ཊིས་བྱེད་འདུག་ར། འོ་དེ་འདྲ་རེད། Light off. Let's go. གནམ་གཤིས་གང་འདྲ་དེ་མཐོང་དང་། ར་ཡིམ་ཡག་གོ་ཚ། འདི་ང་ཚོ Captain's Hub. Yeah, food is ready. ད་ཅི་འདི་ལྟ་དེ་ཡ། འདི་ཊི་ཤར་འདི་ག་རེ་ཉོས། འདི་ཊི་ཤར་འདི་ག་རེ་ཉོས་ལེ། ཁ་གང་ལ་དབྱིན་ཇི་དང་བོད་ཡིག་ཚང་མ་བྲིས། ཡ་དེ། ཁ་ལག་ཞིམ་པོ་ཞིམ་པོ་ཟ་དེ་བཞག་ལེ། ཁ་ལག་ཟ། ཨ་ནི་ཏིས་བྱས་ནས་ད་ཁྱོད་རང་ཚོ་ལ་མི་འདས། ཁྱོད་རང་ཚོ་ལ་ངེད་ཀྱི་ཧའུ་སི་ཊུར་ཅིག་སྤྲད་དགོས་ར། ནང་གཞན་པ་ཅིག་གི་ཧའུ་སི་ཊུར། ཅོ་ཤི་ཁོང་ཚོ་ནང་ཚོ་ངས་སྟོན་ཚར། ད་དེ་ཧོང་ཀོང་ངོ་སྟོན་ཚར། ད་ད་ལྟ་ནང་གཞན་པ་ཅིག་རུ་དེ་ག་ཅིག་གི་ཧའུ་སི་ཊུར་སྟོན་རོགས། ཁང་པ་གསར་པ་བཟོས་ཡོད་རེད། ག་འདྲས་བཟོས་ཡོད་མེད། ག་རེ་ག་རེ་འགྱུར་བ་བཏང་ཡོད་མེད་ཅིག་ཡོད་རོགས། ནང་ལོགས་ཅ་ལག་ག་རེ་ག་རེ་བཞག་ཡོད་མེད་དེ་ཡོད་ཁྱོད་རང་ཚོ་སྟོན་དགོས་རོགས། ཁ་ང་ད་ལྟ་ཏིས་ཅིག་དེ་འདྲས་ག་ལ་ཨིན་ཊ་རེ་སི་ཊི་སླེབས་དེ་ཞིག་ག་ལ་སོ་སོ་ནང་ལོགས་ལ་ཅིག་བཟོ་ཡ་ད་ཚོ་ལ་གསར་པ་གསར་པ་མང་པོ་ལྟ་རོགས། ཨ་ནི་སོ་སོ་ལ་ནོ་ལེཇ་མང་པོ་རག་ཡོད་དོ། འོ་དེ་འདྲ་ད་ཁྱོད་རང་ཚོ་ལ་ཏིས་ཅིག་ཡང་ཨ་ནི་རོ་ནོ་ལེཇ་རག་སོང་ན་ཡང་ཁེ་བཟང་རོ། འོ་དེ་འདྲ་རེད། ཁ་ལན་ཕར་ཕྱོགས་ཀྱི་འགྲོ་སོང་མང་པོ་བཏང་དགོས་ར། འགྲོ་སོང་མང་པོ་བཏང་ནས་ཨའི་ཌི་ཡ་ཞིག་བཏོན་ནས་བཟོ་དགོས་ར། ད་དེ་ངས་ཁྱོད་རང་ཚོ་སྟོན་དགོས་ར། ཁྱོད་རང་ཚོ་རྗེས་ལ་ཡང་ལས་སླ་པོ་ཆགས་འགྲོ་ཡ་ཆེ། ངས་དེ་ཅིག་སྟོན། ངས་ཁྱོད་རང་ཚོ་ཧང་གོ་ཞིག་ངས་ཧང་གོ་ཞིག་གྱོན་ར། དེ་ཧང་གོ་ཞིག་ཧང་གོ་དེ་ལ་དེ། དེ་གསལ་པོ་མཐོང་མི་ཤེས། དེ། Air Jordan Retro 11 ལ་དེ་རེད་དེ། ད་དེ་ཚོགས་པ་བྱས་ཁ་ཚང་ཕར་གྱོན་སྤྲོད། ཨོ་ཁེ། ད་ཁ་ལག་ཟ་ཚར་ཡིན་རོ། ཨ་ནི་ད་ལྟ་དེ་ཅོ་ཤི་ཁོང་ཚོ་ནང་བསྡད་འདུག་ད་ལྟ་དེ་ནང་དེ་ག་རང་རྩ་ལ་ཁོ་ར་ལ་ནི་ཨ་ལགས་ཚོ་ཁོང་ཚོ་ནང་ཡོད་རེད་ཡོ། ད་ཁྱོད་རང་ཚོ་དེ་རིང་ངས་ཨ་ལགས་ཚོ་ཁོང་ཚོ་ནང་སྟོན་དགོས། ཨ་ནི་ཁོ་རང་ཚོ་ཁ་སང་ནང་བཟོས་བསྡད་ཡོད་རེད་ཡོ། ཁྱོད་རང་ཚོ་ད་ལྟ་མཐོང་གི་འདུག་དེ་རྒྱབ་ལོགས་ཌི་ཛའིན་དེ་ཚོ་ག་འདྲ་སྙིང་རྗེ་མོ་བཟོས་ཤག་ནང་རྒྱབ་ལོགས་ཤ་ཚ་མོ་ཞིག་མཐོང་གི་འདུག་ད་ངས་ཁྱོད་རང་ཚོ་ནང་ལོགས་སྟོན་དགོས་ར། ནང་ལོགས་ལ་ལས་ཀ་དཔེ་ཡག་པོ་དེ་འདྲ་བྱས་ཤག་རོ། ནང་ཅ་ལག་དང་ག་རེ་ཡིན་ནའི་ཚང་མ། ཁྱོད་རང་ཚོ་དམིགས་བསལ་མཆོད་ཁང་དང་སྟོན་དགོས་ཡོད་རོ། ད་ང་ཚོ་བོད་པ་ནང་གི་ཡོད་ན་མེད་ན་མཆོད་ཁང་དེ་ག་རང་རོ། ད་ངས་མཆོད་བཤམས་དང་དེ་ཚོ་གང་ཟག་གིས་སྟོན་དགོས་ར། Alright, let's start this home tour ལབ་ར། ང་ཚོ་ཧའུ་སི་ཊུར་དེ་སི་ཊར་བྱས་ད། ཨོ་ཁེ། དེ་ར་ཕྱི་ལོགས་ལ་དེ་གར་ཌེན་བྱས། དེ་ལ་ཧ་ཝ་ཁ་ན་ལབ་ར། ད་ང་ཚོ་བོད་པ་ནང་མང་ཆེ་བ་ཅིག་ཧ་ཝ་ཁ་ན་དེ་འདྲ་བཟོ་ཡ་དགའ་བོ་ར། དེ་ལ་ཁ་ལག་ཟ་གེ་ཌ་རིང་བྱེད། དགོང་དག་རམ་ཕྱིན་དེ་ཚང་མ་ཡོད་ར། དེ་པང་ཁ་བྱས། དེ་ལ་ཕྱི་ལོགས་ལ་ནི་ལག་པ་བཀྲུ་ས་དང་སྣོད་ཆས་བཀྲུ་ས་དང་ཚང་མ་དེ་འདུག་དེ། ཁྱོད་རང་ཚོ་གང་ལ་ལྟ་དེ་གང་བེལ་ཀོ་ནི་དང་དེ་ཚོ་དཔེ་ཡག་པོ་བཟོས་ཤག་དེ་ཕྱི་ལོགས་བེལ་ཀོ་ནི། ཨོ་ཁེ། ད་ངས་ནང་ལོགས་འགྲོ་གི་འགྲོ་གི་བྱེད་དགོས་ར། འདི། དང་པོ་ར་ནས་འདི་ཇི་ལྟར་རོ་བྱེད་དེ་ཁྱོད་རང་ཚོ། འདི་ཌི་ཛའིན་དེ་ཡག་པོ་བཟོས་ཤག་ར། དེ་ཅིག་ལི་ཝིང་རུམ་ཆེན་པོ་ཡོད་འདུག་ག་ལ། དེ་ཆུང་ཆུང་དེ་སེ་པ་རེ་ཤན་དེ་བྲིས་འདུག་དེ་ནང་ལ་དེ་ཅ་ལག་དང་འདྲ་མི་འདྲ་བཞག་འདུག་དེ་ཐབ་ཚང་། དང་ཤོག་ར་དེ་ཐབ་ཚང་གློག་དེ་སྙིང་རྗེ་མོ་ག་རེ་ཤག་ཐབ་ཚང་དེ་ཅིག་ཀ་པར་དེ་གྱང་རྩ་ཁྱོད་རང་ཚོ་ཧ་གོ་བ་བྱེད་རོགས། གྱང་རྩ་ཤིང་ལ་ཅིག་རེད་ཤག་དེ་ལ་ཀ་པར་ཆེན་པོ་ཞུ་ཞིག་འདུག་སྙིང་རྗེ་མོ་ཤག་དེ་བཀྲ་ཤིས་རྟགས་བརྒྱད་ཡ་ཅིག་རི་མོ་དེ་ཚོ་བྲིས་འདུག་དེ་བ་ལ་ཀ་པར། དེ་ལ་ཌྲིང་སི་དང་ཀབ་དང་གི་ལ་སི་དང་ཚང་མ་བཞག་ཞིག་འདུག་ལ་ཡོ། དེ་ཨོ་ཇ་བཟོ་མཁན་སླེབས་འདུག་ད་ཡང་ཧ་གོ་ར་ཡང་མོ་ཧ་གོ་ར་དེ་མོ་ནང་ར་ད་ཁ་སང་ཨ་ནི་ད་ཚུ་ད་ཧའི་ལ་ད། ཨོ་ཁ་སང་ང་ཚོ་མཉམ་དུ་འགྲོ་སོང་། ཀོ་རན་ཁ་ལག་ཟ་ཕྱིན་སོང་། མོ་རང་ནང་རེད་དེ། ཨ་ཡི་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་འདི་ལི་ཝིང་རུམ་རེད་ཤག་དེ་ཊི་ཝི་ད་ལྷོད་ལྷོད་ཕྱིན་དེ་སོ་ཕ་དེ་ཚོ་ཡག་པོ་དཔེ་སྒྲིག་ཤག་ར། དེ་པར་དེ་ཁོ་རང་ཚོ་ནང་མི་གི་ཅིག་པར། ཨེ་ར་བ། འདི་རུམ་འདི་འདྲ་ཡོད་ས་རེད་ཡ། ད་འདི་རྗེས་ལ་ང་འགྲོ་ར། ཨོ་ཁེ། ད་དང་པོ་དེ་ལྟ་ར། འདི་ཌི་ཛའིན་འདི་ནང་ཁོ་ར་ལི་ཝིང་རུམ་ཁོ་ར་སའིཌ་ཁོ་ར་ལ་དེ་ཐབ་ཚང་དེ་བྱས། དེ་ལི་ཝིང་རུམ་དེ་ཁོ་ར་ལ་དེ་ དེ་ཉ་དཀན་ཚ་དེ་སྙིང་རྗེ་མོ་བཟོས་འདུག་དེ་དཀན་ཚ་བ་དེ་འཕྲོ་བརླག་བཏང་མི་འདུག་ཁོང་ཚོ་གིས་འདི་བཤད་འདུག་ཀ་བཊ་ད་ག་རེ་བླུག་ག་ཡོད་ན་དེ་ཚོ་གང་ཚ་བླུག་ཆོག་ཆོག་ཨ་ནི་ཤིང་དེ་ཁ་ཚ་ངེད་ཀྱི་བ་ལའང་ཤིང་ག་ཅིག་དེ་ལྟ་དུས་ག་ལ་དེ་དེ་འདུག་རོ། ནི་འདི་ལ་པོ་ལིཤ་ད་དེ་ཚོ་བཏང་ར་དཔེ་ཡག་པོ་ཆགས་ཤག་ཡང་མཐོང་གི་འདུག་ཨ། འདི་འདྲའི་ཌི་ཛའིན་ཡོད་རྒྱུ་དེ་བྱས་ཨ་མ་དེ་མ་སི་ཊར་དེ་དེ་གོང་ཆེན་པོ་ཞུ་དེ་དེ་གོང་ཆེན་པོ་རེད་ཡ། དེ་མཉམ་དུ་དེ་གཅིག་ལི་རོ་དེ་ཡོད་གོང་ཆེན་པོ་སྒོར་མོ་གང་ཀམ་སེ་ཀམ་དེ་སྒོར་མོ་2000་གང་ལ་དེ། ཨ་འདི་དཀན་ཚ་ཡང་འགྲོ་བ་ད་དེ་རེད་ཤག་ཅ་ལག་དེ་ཚོ་སྙིང་རྗེ་མོ་ཞུ་ཤག་ཤག་དེ་ཝའིབ་སྙིང་རྗེ་མོ་མཐོང་ཡ་ཅོ། ཨ་འདི་མར་བལ་དེ་འདུག་དཀན་ཚ་མར་བལ་དེ་དཔེ་སྙིང་རྗེ་མོ་འདུག་ཀ་ལར་པིང་འགྲོ་ཞུ་ཡ་ནག་པོ་དང་པིང་མིག་སི་འགྲོ་ཞུ་ཞུ་ར་མེ་ཏོག་དེ་ཤག་འདུག་བྱང་དཀར་པོ་ཡོད་དུས་ཡང་མེ་ཏོག་དེ་ཚོ་སྙིང་རྗེ་མོ་མཐོང་གི་འདུག་ལྗང་གུ་ལྗང་གུ། ད་ང་ཐོག་ཁ་འགྲོ་སྐོར་ད། སྒོ་དེ་ཚོ་ཚང་མ་ཤིང་ག་ཅིག་རེད། པོ་ལིཤ་བཏང་ཚང་མ་ཕྱིས་ཚར་ཤག་ཨ་འདི། ཡེ་འདི་སྙིང་རྗེ་མོ་བཟོས་ཤག་ད་དེ་གདོང་པ་བཀྲུས་ཚར། ཨ་འདི་འདི་ཆབ་གསང་རེད། ཆབ་གསང་དེ་ཁྱོད་ཚོ་སྟོན། གཟུགས་པོ་བཀྲུ་ས་ཕར་འདུག་ཨ་འདི་ཀ་ཡ་འདུག་ཨ་འདི། སྙིང་རྗེ་མོ་འདུག་དེ། འདི་རེ་ཌི་མེ་ཌི་ཡིན་ས་ཡོད། འདི་ཌའི་རེག་ཁོ་ར་འདི་སེཊ་ཁོ་ར་ཉོ་ཡ་རེད་ཡ། ད་ངས་ད་ཁྱོད་ཚོ་དེ་གཅིག་འདི་སྟོན། ཆུ་ཁྱི་རུམ་རེད་ལ་སྟེ། ཨོ་ཁེ། འདི་ཆུ་ཁྱི་རུམ་རེད། ཨ་ད། པེན་ཌ་འདི་དེ། པེན་ཌ་མ་འདི་དེ་ཤ་ལོ་པེན་ཌ་ར་ཤི་ལེ་པེན་ཌ་པེན་ཌ་ཡ་ཉོབ་དེ་ཤི་རེད་ཤི་འདུག་ཨ་དེ་གློག་པར་ངས་གློག་པར་ནང་རེ་མཐོང་དང་ཨའིས། གློག་པར་ནང་རེ་མཐོང་གི་ཙ། སྙིང་རྗེ་མོ་དང་། ཆུ་ཁྱི་ཉལ་ཁྲི་གུ་རེ་དེ་འདྲ་མང་པོ་དཔེ་བཞག་ཤག་ཨ་འདི་དེ་ཀ་བཊ་བཟོས་དོ། ག་རེ་ད་ཡིན་ཚང་མ་ད་ཡ་ར་དེ་ནང་ལ་ཤིང་ག་ཅིག་ད་ཚང་མ་ཤིང་ནང་ལ་ཤིང་ག་ཅིག་ལས་ཀ་ཡག་པོ་དཔེ་བྱེད་ཤག་ཉལ་ཁྲི་དེ། ད་ཉལ་ཁྲི་དེ་ཀ་བཊ་ཕེ་འཐེན་ཡ་དེ་གང་ཚ་དོ། ཨ་དེ་ལ་གཅིག་པ་གཅིག་ཡ་དེ་ཨ་ཅེ་སྐལ་བཟང་ཚོ་ཟ་ལ་གཅིག་དོ། ཞོལ་གྱི་ཁྱོད་རང་ཚོ་མཐོང་ཡོད་ཀྱི་རེད་ཡ། ངས་ཤེལ་སྒོ་དེ་ནས་སྐད་ཆ་བཤད་སོང་ཨ། ད་འདི་ཏག་ཏག་བོར་བསྡད་འདུག་ཨ། འདི་སི་ལའིཌ་བྱས་ཏེ། དེ་ར་ག་འོ་འདི་རེད་ཤག་ད་ངས་འདི་གློག་བསད་རོ། ཨོ་ཁེ། བའི་བའི་བའི། ད་རུམ་བྱེད་པ་འགྲོ་གོ་ར་ད་ཁྱོད་ཚོར། ཨོ་ཁེ། དེ་མ་ད་ད་དེ་མ་བལ་ཀོ་ནི་འདི་རེད་ངས་ལ་སོ། དེ་ལ་དེ་ཏོ་ལེ་ལོ་ཆིན་སའིཌ་གང་ཚོ་མེ་ཏོག་འདྲེ་འགྲིག་ཤག་དེ། ད་ངས་ད་ཅི་ཁྱོད་ཚོ་བི་ཌིའོ་བྱ་དུས་ངས་ཝན་ཇེར་དང་བ་དེ་ལ་དེ་དེ་ཡོ། ཨ་འདི་གི་ཧ་ཝ་ཁ་ན་ཆེ་བ་ག་རིན་གང་ས་ད་དེ་ཉི་མ་དཔེ་ཡག་པོ་མཐོང་གི་འདུག་དེ་མ་གང་ས་ཤིང་ནགས་ཆེ། ད་དེ་གང་དེ་ཚོ་ཌི་ཛའིན་དུ་མཐོང་གི་འདུག་གང་ས་གང་གང་ས་ཤིང་ག་ཅིག་དེ་ག་འདུག་ད་པ་ལའི་ཝུཌ་ལ་ཅིག་ལས་དོ། གློག་སྡོང་དང་ཆེན་པོ་ཆེན་པོ། དེ་གང་ས་ཤེལ་སྒོ་ཆེན་པོ་ཆེན་པོ་ག་ཞིག་མཐོང་ད། ཤེལ་སྒོ་སའིཛ་སྒོ་དང་ཤེལ་སྒོ་མཉམ་དུ་གྲུ་བཞི་གཅིག་མཉམ་དུ་དེ་ཡང་ཨའི་ཌི་ཡ་སྙིང་རྗེ་མོ་དང་། ད་ངས་དང་པོ་ཁྱོད་ཚོ་ལ་ད་ཡོན་ཏན་ཡོན་ཏན་ག་ཅིག་རུམ་སྟོན། ཧོ་ཏྲ་ཙ་བས། འདི་ཁོ་ར་ཡོན་ཏན་རེད། ང་ཚོ་བ་ཞིག་འདི་རེད་ལས་ཁ་མ་ཇི་སེམས་རྩེ་མཁན་ཕུཊ་བོལ་རྩེ་མཁན་ཡོན་ཏན་གོལ་མང་པོ་མང་ཤོས་བླུག་མཁན་ཁོ་རང་རང་དེ། དེ་ཀ་བཊ་འདུག་ཨ་ནི་ཉལ་ཁྲི་དེ་ཆེ་ལོས་དེ་ད་ངས་གང་ཆོག་ཚུན་ཚོད་ལབ་ར། ཉལ་ཁྲི་ཆེ་ལོས་དེ་འདིར་ད་5 by 4། 5 by 4 ལབ་པ་ན་ཕིཊ་5་དང་4་ལབ་དགོས་རེད་ཡ། དེ་ཁྱོད་ཚོ་དེ་ཊེ་བལ་ལེམ་བཞག་ས་དེ་སྙིང་རྗེ་མོ་བཟོས་འདུག་དེ་འཐེན་ཡ་ཡོད་རྒྱུ་བྱས། དེ་ཤེལ་སྒོ་དེ་རང་འཇགས་བྱས། ཨ་ནི་ཀ་བཊ་དེ་ཆེན་པོ་ཆེན་པོ། དེ། ཀ་བཊ་དེ་བླུགས་ས་ད་ཆེན་པོ་དཔེ་ད། ད། གློག་པར་དང་གློག་པར་དང་ག་འདྲ་མཐོང་འདུག་ཏོག་དེ་གང་དེ། གློག་གཅིག་གཉིས་གསུམ་ཆེན་པོ་ཆེན་པོ་གསུམ་གར་ཤི། ར། གློག་ག་ན་ད་ཁོ་ར་ཁོ་ར་གཅིག་པོ་ད་རུམ་ཆེ་ར་ཞིག་བས་ཁོ་ར། འདི་སྙིང་རྗེ་མོ་བཟོས་ཤི་འདུག་ད་ག་འདི་སྙིང་རྗེ་མོ་མཐོང་ད་དེ་མེ་ཏོག་བཞག་ད། ད་དྲ་རེ་ཁོ་ར་དེ། ཀྱི་མྱོ་བོ་ཐང་ཆེ། ཕུལ་ཨོ་པན་རེད་འདུག་ད་འདི་གང་ཚ། རོ། འདི་ཕྱིན། ད་ཁྱོད་ཚོ་འདི་ཉིན་ནེམ་དེ་ག་འདྲེ་ག་འདྲེ་བཟོ་འོ་འདུག་མཇུག་མ་ནང་བཟོ་འདུག་ག་ལ་ག་རེ་ག་རེ་ག་རེ་འདུག་ག་རེ་བཞག་ཡ་འདུག་གཙང་མ་ག་འདྲེ་བཞག་འོ་འདུག་ཤིང་ལས་ཀ་ག་རེ་ག་རེ་བྱེད་འོ་འདུག་དེ་ཚོ་གང་ཚ་ཁྱོད་ཚོ་ཧ་གོ་ཡི་རེ་བ་ཡོད་རོ། བི་ཌིའོ་ལྟ། ཨོ་ཁེ་ཨ་ལ་ཚོ་ད་མེ་ཏོག་ཆུ་བླུགས་འདི་བཞག་ལ་ཡིན། ད་མཆོད་ཁང་སྟོན་འོ་རོ། མཆོད་ཁང་འདི་ཁྱེད་རང་ཕྱི་ལོགས་ལྟ་བ་ཡིན་ན་སྒེའུ་ཁུང་དང་སྒོ་མཉམ་དུ་སྦྱར་རྒྱུ་རོ་འདི་བཟོས་ཤག་ཨ་ནི་སྒེའུ་ཁུང་ཆེན་པོ་ཆེན་པོ་བྱས། ད་གང་ཚ་ཤིང་ག་ཅིག་ལས་ཀ་རེད། ད་འདི་གང་ཚ་ཤིང་ག་ཅིག་ལས་ཀ་བྱེད་རྒྱུ་རེད། ཨ་ནི་དེ་སྒོ་དེ། ད་འདི་ནང་ལོགས་ནས་ཁྱེད་རང་ཚོ་མཆོད་ཁང་དེ་འདྲ་ཡོད་རེད་ལ་ཡིན་དེ། གང་གང་ཚ་པ་ལའི་ཝུཌ་ག་ཅིག་དེ་བཏང་འདུག་ཨ། གློག་ལྔ་བཏང་འདུག་ར། གློག་ལྔ་བཏང་འདུག་ཨ། གང་སའིཌ་གང་ཚ་ཐང་ཀ་བྱས། ཨ་ནི་བ་འདི་གང་ཚ་བླ་མ་བཞུགས་ས་བྱས། དེ་ངོས་དེ་ང་ཚོ་ནང་བཟོས་ཏེ་ད་འོ་དེ་འགྲོ་ཁོ་ཚོ་བླ་མ་བཞུགས་ས་ཉེར་གཅིག་གཉིས་གསུམ་བཞི་ལྔ་བཟོས་འདུག་ར། ཨ་ནི་ཊེ་བལ་གཅིག་ཊེ་བལ་ཆུང་བ་གཅིག་གཉིས་གསུམ་བཞི་ལྔ། འདི་མཉམ་དུ་གཅིག་འདི་ཁོང་ཚོ་གིས་འདི་བཟོས་ཤག་འདི་ག་ལ་ཟེར་ན་ཅ་ལག་འདི་འདྲ་དེ་མཆོད་མེ་དང་འདི་ཚོ་བཞག་ས་དཔེ་ཡག་པོ་འདུག་ལ་ཟ་ལ་ཚོ་ཡོད། འདི་དཔེ་ཡག་པོ་འདུག་ལ། མཆོད་མེ་ཕུལ་ཡ་དང་འདི་ཚོ་གང་ཚ་སྔོན་ནས་རེ་ཌི་བྱས་ནས་བཞག་ཡ་གང་ཚ་འདི་ནང་ལ་བཞག་ཤིང་ག་ཅིག་ལས་ཀ་རང་རེད། དཔེ་ཡག་པོ་བཟོས་ཤག་ད་ངས་ཁྱོད་ཚོ་ལ་ཡོད། དང་པོ་སྒང་ལ་མ་འགྲོ་སྔོན་ནས་ང་དང་པོ་འདི་ཞིག་སྟོན་ངེས་འཕྲོ་སོ། འདི་གར་མཐོང་སོང་ལ་ངས་འདི་སྙིང་རྗེ་མོ་ཞུ་བཟོས་ཤག་ར། གང་ཚ་ཤིང་ག་ཅིག་ལས་ཀ་བྱས། འདི་མཉམ་དུ་འདི་ལ་གཅིག་འདུག་ཨ། འདི་ག་རེ་ལབ་པ་ཡིན་ན་ཁྱོད་རང་ཚོ་འདི་ཨ་ལགས་ཚོ་གིས་དེ་ཉོ་ཡ་འདུག་ལ་སེ་འགྲོ་གོ་ར་ཡོ། ཌི་ཛའིན་ལྟོས། འདི་ཁོ་རང་ཚོའི་ཕལ་ཆེར་བཟོ་གི་ཡོད་ཟེར་ར། ཨ་ནི་ཨེ་འདྲ་བྱས་ནས་ག་རེ་འདུག་ལ་སྟེ། འདི་ཤ་ཚ་མོ་ཞུ་འདུག་ཨེ་འདྲ་བྱས་ནས་ག་རེ་འདུག་ལ་སྟེ། ད་ང་ནང་ལ་བས་འདི་འདྲ་རོ་ཅིག་ག་རེ་ཐབས་ཤེས་བྱས་རོ། འདི་ག་རེ་བ་ཡིན་ན་ཏིས་བོད་པ་ཅིག་ནས་ཝའིབ་དེ་ལི་འདུག་དེ་3D མོ་ཌེལ་ཏིས་ཅིག་སྤྲད་འདུག་ཨ་འདྲ་བྱས་ང་ཚོ་ག་ཅིག་ད་ངས་ཁྱོད་རང་ཚོ་རྗེས་ལ་སྟོན་དགོས་ར། ང་ཚོ་གི་བཟོས་ཚར་ཡིན། འདི་ནི་པོ་ལིཤ་བཏང་ཡ་འདི་ཚོ་ལྷག་ཡོད་རེད། འདི་ག་རེ་ལྷག་ཡོད་རེད། ཡིན་ནའི་ད་ཏིས་ཅིག་ཁ་ཁར་བྱས་ང་ཚོ་ད་འོ་དེ་འདི་སྒང་ལ་སན་མའི་ཀར་གར་བཞག་འདི་ཆུ་ཁྱེར་ན་ག་རེ་རྙོག་དྲ་ཆེ་གི་མ་རེད་བ། དེ་བྱས་ད་ཡོ། ཡོད་ན་མེད་ན་ཁྱོད་ཚོ་ལ་དེ་མཆོད་བཤམས་འདི་རེད། མཆོད་བཤམས་དེ་འདུག་སྟེང་གི་རང་ཡིན། དེ་བླ་མ་བཞུགས་ས་བཞུགས་ཁྲི་བཟོས་འདུག་ར། ཨ་ནི་དེ་མཆོད་བཤམས་དེ་ཆེན་པོ་ཅིག་བྱང་ཕག་ནས་ཕྱིན་འདི་གང་བར་དུ་པུ་ར་སྦྱར་ཤག་ར། སྤེ་སི་ཅ་བཟོས་མི་འདུག་བད་ཀམ་པི་ལིཊ་སྦྱར་ཤག་འདུག་གང་ཟག་རྡོག་རྡོག་ཁོ་ར་ཡོ། ཨ་འདི་བྱས་ནས་ད་འདུག་སྟ་འདུག་མི་འདི་ཨ་ནི་ཁྱོད་ཚོ་ལ་ད་ངས་འདི་སྟོན་ར། དེ་ནང་ལོགས་ལ་ཌི་ཛའིན་སྟོན་འདུག་ད་ང་ཚོ་བོད་པ་ཅིག་དེ་ཌི་ཛའིན་སྟོན་འདི་ཅོ་ཡེ་ཤེས་ཀྱི་ཌི་ཛའིན་རི་མོ་བྲིས། ཨ་ནི་རྒྱ་གར་གྱི་མི་ཤིན་གྱི་འདི་བྱེད་རྒྱུ་རེད་ལ་ཤོ། འདི་གང་ཟག་གང་དང་། ཨེ་ཚོ་གང་ཟག་བཟོས་དང་། དེ་ནི་གང་ལ་འདི་རྒྱན་ཆ་འགྲོ་དང་འདི་མང་པོ་ཅིག་བཟོས་དང་། འདི་གང་ཟག་རྒྱ་གར་གྱི་བཟོ་བཅོས་ཤིག་ར། འདི་བོད་པ་ཅིག་ཌི་ཛའིན་འདི་གང་ཟག་འདི་བཞིན་བཟོས་ཤག་ད་ད་ལྟ་གང་ཞིག་ཏོ་འདི་ད་ལྟ་སྟོང་པ་ཤ་ཡར་ད། ད་དེ་ལ་ང་ཚོ་འབྲུག་རི་མོ་ག་རེ་ག་རེ་རེད། འབྲུག་དང་། ཨ་ནི་ག་རེ་ཡིན་ད་དུང་ཅིག་ཨ་ནི་ག་རེ་ཁོ་རང་ག་རེ་ལས་ལྷག་ནོ་དེ་བྲིས། འདི་བར་དུ་འབྲུག་གཉིས་ལིག་རོ། དཀྱིལ་མ་ལ་ནོར་བུ། དཀྱིལ་མ་ནོར་བུ་བྱས། ཨ་ནི་སའིཌ་གཉིས་དེ་ལ་ཡང་གཅིག་ལིག་རོ། ཡེ་ཤེས་ཁོ་རང་ག་རེ་ལས་ལྷག་ནོ། ད་འོ་འདི་རེད་ཤག་རོ། ད་འོ་འདི་འདི་གང་འདི་གཅིག་པུ་ཞིག་ད་ལྟ་བཟོ་ཡ་ལྷག་ཤག་ད་འདི་ནང་ལོགས་སྟོན་འོ་ར། ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་དེ། ནང་ལོགས་འདི་ད་ཅི་རི་མོ་འདི་ཕྱི་ལོགས་ལ་དོ། འདི་ད་ལྟ་འདི་འདྲ་བོ་བཞག་ན་འདི་ནང་ལོགས་ལ་བཞག་འདུག་ར། འདི་གང་ཚ་ཡང་ཅོ་ཡེ་ཤེས་ཀྱི་རི་མོ་བྲིས་ཚང་མ་བྱས། ཨ་ནི་རྒྱ་གར་གྱི་མི་ཤིན་གྱི་འདྲའི་ཕྱིན་བཟོ་རྒྱུ་རེད་ཤག་ར། འདི་གང་ཚ་ཤེལ་སྒོ་འདི་ནང་ལོགས་ལ་དོ། ཤེལ་སྒོ་ནང་ལ་ཡོད། ནང་མིང་སེམས་འདུག་ར་ད། ཤེལ་སྒོ་ཕྱི་ལོགས་དོ། ཤེལ་སྒོ་ཕྱི་ལོགས། ཨ་ལེ། འདི་རོ་འདི་ཅིག་དོ། ཌི་ཛའིན་ཅིག་དོ། འོ་དེ་ནང་ལ་དོ། ཁྱོད་ཚོ་དེ། ཨ་ནི་གཅིག་འདི་ཡག་པོ་དཔེ་མཐོང་སོང་། དེ་ལ་ཁོང་ཚོ་གི་སྤེ་སི་གཅིག་དེ་ལག་པ་འདི་གམ་གཅིག་བཞག་འདུག་འདི་གམ་གཅིག་བཞག་ཤག་སྐས་འཛེག་འགྲོ་ཡོ་གསུམ་བཟོས་འདུག་རོ། ཞབས་བརྟན་འགྲོ་དང་ས་དང་དུ་ཚོ་ལ་ཡག་པོ་འདུག་དེ་འདྲ་མི་འདྲ་བཞག་ཡོད་རོ། གཞན་པ་གཅིག་འགྲོ་བཟོས་ན་ཚང་མ་དེ་ལ་ཚ་རོལ་ཚོ་མང་པོ་ཆགས་འགྲོ་ཡོད་ཆོག་ཁོང་ཚོས་དེ་འདྲའི་སྐས་འཛེག་འགྲོ་གསུམ་བཟོས་འདུག་འདི་གང་འགྲོ་ཡོད་ན་དེ་འདྲའི་བཞིན་བཞག་འདུག་ཕྱི་མ་ལ་ཡང་གཞན་པ་ཅིག་བཞག་མཆོད་པ་ཕུལ་ཡས་ན་དེ་བཞིན་ཕུལ་ཏོ། འདི་ནང་ལ་ད་ང་ཚོ་ག་ཅིག་ཡོད་ན་མེད་ན། འདི་ག་རེ། ད་ང་ཚོ་ག་ཅིག་ཡོད་ན་མེད་ན་མཆོད་བཤམས་ག་ནམ་རྒྱུན་ངེད་ཀྱི་ཏྲའི་ཅོག་ལ་ངས་སྟོན་གྱི་ཡོད། ད་འདི་དེ་ག་རང་ད། འདི་སྒོ་རེད་ལ་ཡིན་གཅིག་མིན་གཅིག་མཐོང་དོ། ཨ་ལ་ཚོས་ག་ལེ་ག་ལེ་འཐེན་ཡ་དེ་ལོས་ལོས་བཞིན་ནང་བ་ང་ཚོ་འཁོར་ལོ་ཡོད་འཁོར་ལོ། ག་འདྲ་ཡག་པོ་བཟོས་ཤིག་དེ། ད་འདི། ད་དེ་ལ་ང་ཚོ་དེ་ལོ་གསར་ད་ག་རེ་ཡོད་ན་ཡ། ཞབས་བརྟན་ཆེ་བ་ཡིན་ནའི་ག་རེ་ཡིན་ན་ས་གང་ཙ་དེ་ལ་འགྲིག་ག་ད་འདུག་སྒྲིག་འདུག་ག་ལ་ཡོད། ཨེ་འདྲ་ཕྱིན་དེའི་མ་ཁ་ཐུག་ལྟ་ན་ཡོད། ཨེ་འདྲ་འདི་ཡོད་བ་འགྲོ་མི་འདུག་ཊེ་བལ་དེ་འདི་བཞག་བ་འགྲོ་མི་འདུག་ད། ད་ཅ་ལག་བཞག་ར་ཡང་གཅིག་བཞག་རྒྱུ་རོ་མཐོང་ཡ་ཚོ། ད་འདི་ཡི་འདུག་ཕྱིར་ར། འདི་ཕར་རང་འཇགས་བཏང་ར། ག་ལེ་ག་ལེ་དེ། འདི་ཁ་ཕྱེ་ཡོད་ད་འདི། འདི་བི་ཁ་ཕྱེ་འདི་ནང་ཀ་པ་རེད། འདི་ཨ་ལེ། གཅིག་བླུགས་ཤར་ད་འདི། འདི་ནང་ལ་ཀ་པ། འདི་ནང་ལ་ཀ་པ་དེ་འདྲ། ནས། ཨ་མ་འདི་ནང་ལ་གང་ཚ་སྟོང་པ་འདི་ཕེ་ཆེ་ལ་ད་འདི་ཚོ་ཁྱོད་རང་ཚོ་ཆེ་ཡོད་ཧ་གོ་ར། ད་འདུག་ཕྱིན་ནས་མར་འགྲོ་འདུག་ག་ལ། འདི་སྟོང་པ་སྟོང་རྐྱང་། རྒྱབ་མདུན་ལ་སི་པེ་སི་རྒྱག་ཚད་ཞིག་ཏོ་མེ་ཏོག་ཐང་ཅིག་དེ་བཞག་ཡོད་ར། རིན་པོ་ཆེ་པར་ད། ཨོ་གང་ཚ་ཆོག་ད་དེ། སྐུ་འདྲ་ད་ཚང་མ་སྒྲིག་བཞག་དེ་ལ། འདི། རིན་པོ་ཆེ་པར་ད། ཨོ་དེ་འདྲ་རེད། ད་ད་ལྟ་ཁྱོད་ཚོ་ད་ངས་མཆོད་ཁང་གང་ཚ་སྟོན་ཚན་ར། དེ་ནང་ལོགས་གང་ཚ་ཤིང་ག་ཅིག་ལས་ཀ་རང་བྱེད་ཤེས་ར། ཤིང་གི་ལས་ཀ་བྱེད་དུས་ག་ལ་དཔེ་གཙང་མ་བྱས། ཅ་ལག་ཡིན་ནའི་ག་རེ་ཡིན་ནའི་ཨོ་རི་ཇི་ནལ་དེ་ཐོན་གྱི་འདུག་འོ་དེ་འགྲོ་ད་ང་ཚོ་ས་ནང་ལ་བཟོས་སྡོད་ར། ད་དེ་འདྲ་རང་ཅིག་སྟོན་ཡ་གི་ཐབས་ཤེས་བྱས་རེད། དེ་ནང་ལོགས་ལ་ཁྱོད་ཚོ་ནོ་ཊིས་ཅིག་བྱེད་བཟོས་དེ་ཞལ་ལག་ཞིག་འདུག་དེ་གྷྲེ་ནའིཊ་རེད་ར། གྷྲེ་ནའིཊ་ག་ཅིག་ཀ་ལར་དེ་དཔེ་ཡག་པོ་བཟོས་ཤག་ར། ང་ཚོ་ནང་འགྲོ་ཡིན་ན་ཊའིལ་བཏིང་ཡོད་རེད་ཨ། ཁ་ཤས་ཊའིལ་བཏིང་གི་རེད། ཁ་ཤས་གྷྲེ་ནའིཊ་བཏིང་གི་རེད། དོ་ཀ་ལར་དེ་མཐོང་གི་འདུག་ཁྱོད་ཚོ་དཀར་པོ་དང་དེ་བྱས་ནས་གེ་ལེག་སི་ག་ཅིག་ད་ཨ་ལ་ཚོ་རུམ་ཅིག་སྟོན་འོ་དེ། ཨོ་དེ་ཨ་ལ་ཚོ་རུམ་ཆེན་པོ་བུད། དེ་སའི་ཛི་ག་རེ། 6 གཅིག་པ་གཅིག་ག་རེད། 5 by 4། 5 by 4 ལ་ནས་ཆེན་པོ་བུད་དོ་ཡ། ཁོ་ཚོ་ད་དུང་ཆུང་དྲགས་ཀྱི་ལས་དང་ང་ཏང་ཏང་། ཨ་མ་ཆེན་པོ་བུད་དོ་ཡ། དེ་གང་ཚ་ཤིང་ག་ཅིག་ལས་ཀ་རེད། དེ་ཚོ་གང་ཚ། དེ་གང་ཚ་གཅིག་ལ་ཇོ་ཡིན། ད་དེ་ཁྱོད་ཚོ་ཧ་གོ་ར་དེ། མི་ཡ་སི་པེ་ཤལ། དེ་སི་པེ་ཤལ་རེད། ད་ཚང་མ་རུམ་གང་ཚ་ལ་ཡོད་ར། ད་ལྟ་དེ་སྟོང་པ་རེད། ད་ལྟ་དེ་སྟོང་པ་རེད། དེ་ཀ་བར་དེ་སའིཌ་ཁུག་ཅོག་ལ་བཞག་ཤིག་དེ་ཡག་པོ། ཨ་ཊེཆ་བཱ་ཐ་རུམ་ལ་བཞག་དེ་རོ། དེ་ད་ལྟ་པར་ད་གར་མི་འདུག་ཨ་ལས་གར་འདུག་ཨ་ལས་པར་ད་དེ་རུ་འདུག་ཨ། འདི་སེཊ་ཁོ་ར་ཉོ་ཡ་རོ། ཨ་ལ་ཙོ་ཁོ་ཚོ་གི་ནང་ག་ཅིག་ཤིང་ག་ཅིག་ཀ་ལར་ཚང་མ་གཅིག་བཟོས་ཤིག་ཀ་པར་ད་ད་ཤེལ་སྒོ་ད་ཉལ་ཁྲི་ད་ཚང་མ་ཡོད། སྒོ་ད་གང་ས་ཀ་ལར་གཅིག་བཟོས་ཤིག་ད་འོ་དེ་ཡིན་ཅུ་ཨ་གང་འདི་ཚོ་བི་དེ་ཆ་དེ་ཚོ་ཨ་འདི་ཇ་ཡི་ཀ་ལར་གཅིག་བཟོས་ཤིག་འོ་འདི་རེད་ཤག་ལ་ཡིན་ས། ད་ནི་ཁྱོད་ཚོ་ད་ཨ་ནི་ལྟད་མོ་ཆེན་པོ་ཆེན་རེ་བ་ཡོད། ཧའུ་སི་ཊུར་འདི། ཁྱོད་ཚོ་དེ་ད་ཅི་ངའི་ཁང་པ་དེ་འདུག་ནོ་ཊིས་བྱུང་ཡིན་ཅི་རེད་ཡོད། ས་པ་མར་དོ་ཁྱོད་ཚོ་ནོ་ཊིས་བྱུང་ཡིན་ཅི་འདི་གང་ས་རྡོ་རྡོ་བ་ཅིག་ཁང་པ་རྡོ་ཁོ་རང་གི་འདི་ང་ཚོ་ས་པ་འགྲིག་གི་འདི་འདི་འདི་བྱེད་ཡོད། དེ་ལ་ཁོང་ཚོ་གི་རྡོ་རང་གི་གར་ཞིག་རོ། རྡོ་ཅན་ཅན་གར་འདུག་ག་ལམ་འདི་ད་ལྟ་འདི་རྡོ་ཞིག་ཏོ་འདི་ཁོ་རང་ཚོ་བ་ནས་ཁོ་རང་ཚོ་དེ་ཅོ་ཅོ་བྱེད་རེད། ཧོ་མ་ཅོ་ཅོ་བྱེད་རེད། ཨ་ནི་ཅོ་ཅོ་འདི་གི་ཨ་ནི་ཁོ་རང་གི་འདི་བྱེད་ཀྱི་རེད། རྡོ་འདི་རྒྱ་གར་ཚ་ནས་ཚུར་ཉོ། རྡོ་འདི་ཌི་ཛའིན་དེ་འདྲ་ཡོད་མ་རེད། ད་ཌི་ཛའིན་འདི་ཁོ་རང་རང་གི་ཡོད། ཉི་མ་རྟག་པར་ཌི་ཛའིན་འདི་སྟོན་དེ་གོ་རེད་ལ་སུ་ཡ་ཌི་ཛའིན་སྟོན་མང་པོ་ཞིག་སྟོན་འདུག་རྡོ་ག་ཚོད་ཁང་པ་རྒྱག་རྡོ་ག་ཚོད་འགྲོ་རེད། ད་འོ་འདི་གང་ཚ་ཌི་ཛའིན་འདི་ག་ལེ་ག་ལེ་མ་སྟོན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 ་བྱས་དེ་རྗེས་ལ་འདི་རྡོ་དེ་འདྲ་ཞིག་ཡ་གར་སྐྱོ་རེད་ལ་སུ། ད་that means རྡོ་འདི་ཁོ་རང་ཌའི་རེག་འདྲ་བཟོ་ཆོག་ཆོག་ད་འདྲ་ཡོད་མ་རེད། ད་དེ་ཡང་དེ་སུ་ཅིག་དཀའ་ལས་མང་པོ་རྒྱག་ཆོག་ཅིག་གང་ཚོད་དེ་གཏོང་ཡིན་ན་ར། རྡོ་དེ་ཌི་ཛའིན་ཁ་ཁ་ཁ་ཚང་མ་མཐོང་ད། ལག་པ་རང་གི་རེད་ཅིང་ཤ་རོ། ཤ་གེ་ཤ་གེ་ཅིག་མ་རྡོག་རྡོག་འགྲོ་བཟོས་བྱུ་བ་དོ། འོ་དེ་འདྲ་བཟོ་ཆོག་རེད་ཤག་འོ་དེ་ཅིག་ལབ་འོ་བསམ་སི་ར། ཡ་ཡ་དེ་ནི་ཁང་པ་ཁྱོད་རང་ཚོ་ཁང་པ་འདྲ་རྡོ་རང་གི་འདྲ་རང་བཟོ་སྐྱོ་དེ་འདྲ་ཡོད་བ་ཡིན་ན་ཨ་ནི་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གྱིས། ང་ཚོ་ནང་གི་ཅིག་རྡོ་དེ་འདྲ་དེ་ས་བ་མ་རེད། རྡོ་བཟོ་ཆོག་རེད་ལ་བྲིས་རོགས་གྱིས་ལ།